དེ་རིང་གི་ལས་རིམ་གཉིས་པ། བཀའ་ཤག་གི་གསལ་བཤད་ཐོག་བགྲོ་གླེང་ཟིན་པ་དཔལ་ལྡན་སྲིད་སྐྱོང་མཆོག་གི་ལན་འདེབས་གསལ་བཤད། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་བགྲོ་གླེང་ཐོག་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ནས་དགོངས་ཚུལ་ཕེབས་པ་དང་། འདི་གི་སྲིད་སྐྱོང་ནས་ལན་འདེབས་གསལ་བཤད་གནང་ཡག་དུས་ཚོད་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གཞི་རྩའི་ཆ་ཤས་ལེན་མཁན་བཀུར་འོས་སྤྱི་འཐུས་26་ཙམ་བྱུང་འདུག་དེ་ནང་ནས་དགོངས་ཚུལ་ལྷུག་པོ་གཏིང་ཟབ་པོ་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་ཡང་དེ་སྔ་ནང་བཞིན་ཐུགས་ཕན་གསོས་པ་ཞེ་དྲག་བྱུང་སོང་། དེ་སོང་ཙང་ཨ་ནི་དགོངས་ཚུལ་གསུང་མཁན་ཚང་མ་ལ་རྗེས་སུ་ཡི་རང་དང་། ཐོག་མར་ངས་བཀའ་ཤག་ཚབ་བྱས་བྱས་ཐུགས་རྗེ་ཆེ་གནང་ཞེས་བྱས་ཞུ་ཡ་དེ་ཡིན། དེ་ནས་ད་ང་ཚོ་ཕྱོགས་གཅིག་ནས་ལན་འདེབས་འདི་ཐུགས་རྗེ་ཆེ་མང་པོ་རུ་ཞུ་དགོས་ཆགས་ས་རེད། དེ་ནས་ཡང་ཡིན་ནའི་འདི་ཡང་གལ་ཆེན་པོ་རུ་མཐོང་སོང་། ཨ་ནི་བཀུར་འོས་སྤྱི་འཐུས་འགའ་ཤས་ནས་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་རྒྱ་གར་གཞུང་ནས་གཟེངས་རྟགས་ཕུལ་བ་དང་། ད་ག་ནང་བཞིན་ལྷ་ལྕམ་སྐུ་ཞབས་བཀའ་ཟུར་རྗེ་བཙུན་པད་མ་ལགས་གཟེངས་རྟགས་ཕུལ་བ་ལ་བསྔགས་བརྗོད་གནང་བ་གཞིར་བཟུང་། དེ་སྔ་བཀའ་ཤག་ནས་ཡིག་ངག་གཉིས་ཀ་ཐོག་ནས་ཞུས་ཡོད་དེ། ད་རིང་ཡང་གྲོས་ཚོགས་ར་བ་ནང་ལ་ཡང་གྲོས་ཚོགས་ཀྱི་ར་བའི་བརྒྱུད་བྱས་དམངས་ལ་མཁྱེན་དགོས་ཤིན་ཏུ་གལ་ཆེན་པོ་འདུག་དམིགས་བསལ་དང་ལྷ་ལྕམ་སྐུ་ཞབས་རྗེ་བཙུན་པད་མ་ལགས་ཡིན་པ་ཡིན་ན། ཨ་ནི་ནཱ་རི་ཤཀྟི་ད་བུད་མེད་ནུས་སྟོབས་ཀྱི་གཟེངས་རྟགས་འདི་རྒྱ་གར་གཞུང་རང་ཐོག་ནས་ཡིན་པ་མ་ཚད། ཁོང་གི་ད་མི་ཚེ་ཧྲིལ་པོ་འདི་སློབ་ཕྲུག་དང་དམིགས་བསལ་བོད་ཁྱིམ་སློབ་གྲྭ་ནས་ཧི་མ་ལ་ཡའི་རི་རྒྱུད་དང་ཨ་ནི་བོད་པའི་སྤུ་གུ་མང་པོ་ཅིག་ལ་ཐུགས་ཕན་གསོས་པ་ངོས་ལེན་གནང་ཡོད་རེད། ད་ག་ནང་བཞིན་ད་འདིའི་བཀའ་ཤག་ནས་མོས་མཐུན་ཡོད་ལ། ད་ལོའི་གྲོས་ཚོགས་ནས་ཡིན་པ་ཡིན་ནའི་ཡང་ཨ་ནི་བོད་ཁྱིམ་ནས་ཐོན་པའི་སློབ་ཕྲུག་ད་ལྟའི་ཆར་འབུམ་རམས་པ་པད་མ་དབྱངས་ཅན་ལགས་ལ་ནི་བཀའ་བློན་འཁོད་པ་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞེས་བྱས་ཞུ་ཡ་ཡིན། དེ་ནས་ད་ང་ཚོ་དེ་ཕྱི་ཟླ་3་པའི་ཚེས་31་ཉིན་མོ་ཨ་ནི་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་ཡ་གི་ད་ང་ཚོའི་གི་ཉིན་མོ་འདི་སྲུང་བརྩི་བྱེད་ཀྱི་ཡོད་རེད། འདིའི་གི་མཛད་སྒོ་ལ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ཕེབས་རོགས་བྱེད་ཞེས་བྱས་མགྲོན་ཤོག་ཕུལ་བཞག་ཡོད། ད་འདི་ཨིན་ཇི་རྐྱང་པའི་ཐོག་ནས་ཡོད་པ་དེ་ལ་དགོངས་སེལ་ཞུ་ཡ་བྱས། ཡིན་པ་ཡིན་ནའི་ཡང་ཚང་མ་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། མཛད་སྒོ་ཡིན་པ་ཡིན་ནའི་ཡང་ཨ་ནི་ང་རང་ཚོ་སྒྲིག་འཛུགས་ལ་དཔའ་བའི་ཨ་ནི་ལེན་པོ་དཔང་པོ་སེམས་གཏིང་ནས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་ཡ་དེ་ཉུང་མ་དྲགས་ནས་མང་རྩ་བ་ནས་དྲག་གི་ཡོད་མ་རེད། དེ་འདྲའི་མཛད་སྒོ་ཅིག་གོ་སྒྲིག་ཞུ་གི་ཡོད། འདི་ཉིན་མོ་ད་གཙོ་ཆེ་ཤོས་གོང་ས་མཆོག་ཆིབས་བསྒྱུར་གནང་བ་ཞལ་བཞེས་ཐོབ་པ་མ་ཚད། རྒྱ་གར་གྱི་སྐུ་མགྲོན་རྣམ་པ་ཕེབས་ཀྱི་ཡོད། འདི་ཉིན་མོ་ད་ང་ཚོ་ཚང་མ་ཚང་འཛོམས་ཐོག་ནས་ཐུགས་རྗེ་ཆེ་ཞུས་པ་ཡིན་པ་ཡིན་ན་གཟི་བརྗིད་ལྡན་པ་ཆགས་ཀྱི་རེད་བསམ་གྱི་འདུག་གང་ཟེར་ན་རྒྱ་གར་གཞུང་དང་དམངས་ལས་བཀའ་དྲིན་ཆེ་ཡ་ཅིག་ཡོད་མ་རེད། ཉེ་ཆར་ད་གནས་ཚུལ་ཐོན་པ་རེད། དེ་ཡིན་པ་ཡིན་ནའི་ཡང་སྲིད་སྐྱོང་རང་ལྡི་ལིར་བཅར་བྱས་གནད་དོན་འདི་གི་ཁ་གསལ་པོ་རྟོགས་ཐུབ་སོང་། དེ་ཡིན་དུས་རྒྱ་གར་གཞུང་ཐོག་ནས་བོད་མི་སྒྲིག་འཛུགས་རེད། གཙོ་ཆེ་ཤོས་གོང་ས་མཆོག་རེད། བོད་མི་མི་མང་སྒང་ལ་སྲིད་བྱུས་རྩ་བ་ནས་འགྱུར་བ་མི་འདུག་ཞེས་ཞུ་ཡ་ཡིན། ད་ཟླ་བ་འགའ་ཤས་ཤིག་ནང་ལ་ཚོགས་འདུ་འགའ་ཤས་ཤིག་འཁེལ་བསྡད་ཤག་དེ་ཕལ་ཆེར་རྒྱ་ནག་གཞུང་རང་གི་དུས་ཚོད་འདི་དུས་སྐབས་ལ་ཅིག་བཟོས་སྐྱོ་བཟོ་རབས་ཤིག་འདུག་དེ་འདྲའི་གནས་སྟངས་རེད་མ་གཏོགས་སྤྱི་ཡོངས་ནས་རྒྱ་གར་གཞུང་ཐོག་ནས་བོད་མི་སྒང་གཟིགས་པ་གནང་ཡ་དང་རྒྱབ་སྐྱོར་གནང་ཡ་ད་ལྟ་གནང་བཞག་པ་དེ་ལ་འགྱུར་བ་རྩ་ནས་མི་འདུག་འདི་སོང་ཙང་ང་ཚོས་ད་རྒྱ་གར་གཞུང་ལ་གནས་རྒྱ་གར་ལ་གནས་བྱས་ད་ལོ་60་འཁོར་ཡོང་དུས་སྐབས་ལ་ཨ་ནི་ང་ཚོས་ད་དུས་རྟག་ཏུ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཞུས་བསྡད་ཀྱི་ཡོད་རེད་དེ། ཡིག་ཐོག་ནས་ད་ལན་ནི་ཡིག་ངག་གཉིས་ཀ་ཐོག་ནས་ཞུ་དགོས་དེ་ཤིན་ཏུ་གལ་ཆེན་པོ་ཅིག་མཐོང་གི་འདུག་ཞེས་ཞུ་ཡ་ཡིན། དེ་ནས་ད་ཨ་རི་གཞུང་ལ་ཡིན་པ་ཡིན་ནའི་ཡང་ཐུགས་རྗེ་ཆེ་ཞུ་ཡ་གཅིག་ལ་ཁ་སང་རང་གྲོས་ཚོགས་གོང་འོག་ནས་ཨ་ནི་དངུལ་རྩིས་གཏན་འབེབས་བྱས་པའི་ནང་ལ་ཨ་ནི་དེ་སྔ་2014་15་ལ་ཡིན་པ་ཡོད་ས་ཡ་3་ཅིག་གནང་རེད། དེ་ནི་16་17་ལོ་ལ་ཡང་ས་ཡ་3་ཅིག་སྤར་རེད། ད་རེས་ཡང་18་19་ལོ་ལ་ས་ཡ་3་སྤར་བྱས་ཨ་ནི་བཙན་བྱོལ་ལ་ཡོད་པའི་བོད་མི་ཆེད་དུ་ད་ས་ཡ་9་ཅིག་ཐད་པ་ཞིག་གནང་བསྡད་ཀྱི་ཡོད་རེད། བོད་ལ་ཡོད་བོད་མི་ཚོ་ལ་ཡིན་པ་ཡིན་ནའི་ཡང་ཌོ་ལར་ས་ཡ་8་གནང་ཡ་དེ་ གྲོས་ཚོགས་གོང་འོག་ནས་སྔོན་རྩིས་དེ་གཏན་འབེབས་གནང་ཤག་ད་འདི་སྒང་ལ་སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་ཐོག་ནས་ད་སྔོན་རྩིས་གཏན་འཁེལ་འགྲོ་གི་རེད་བ། སྲིད་འཛིན་མཚན་རྟགས་བསྐྱོན་དེ་ད་ལྟ་ལྷག་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཕལ་ཆེར་འདི་འགྲིག་འགྲོ་གི་རེད་བསམ་བསམ་བཟོ་འདྲ་ཞིག་འདུག་ད་འདི་ཞུ་དགོས་དོན་འདི་ཡང་ཁ་སང་སྔོན་མ་ཨ་རི་ལ་སྲིད་འཛིན་གསར་པ་ཕེབས་ཚར་བའི་གཞུག་གུ་ལ་རོགས་དངུལ་འདི་བཅད་པ་རེད། ཆད་འགྲོ་གི་རེད། ཨ་ནི་ཆད་དགོས་རྒྱུ་མཚན་འདི་ཨ་ནི་བོད་དོན་ལ་རྒྱབ་སྐྱོར་ཉུང་རུ་འགྲོ་གི་རེད་བྱས་ཅི་ཡང་སྤྱི་ཚོགས་ནང་ལ་རེད། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་གང་ལ་གང་འཚམ་ཞིག་ཐོན་པ་རེད། ད་ལན་ཡང་ཁོ་གཏམ་བཟང་ཟེར་ནའི་རེད། དངུལ་ཆག་ཡ་ཚབ་ལ་ཕར་བཞག་བྱས་ཡོང་དུས་སྒང་ལ་ཨ་ནི་ཨ་རི་གི་རྒྱལ་ཁབ་གྲོགས་པོ་རྙིང་པ་ཟེར་དགོས་རེད་བ། མཐུན་རྐྱེན་ཚོ་ལ་མང་པོ་ཞིག་ལ་དངུལ་བཅག་ཡོད་རེད། པ་ཀི་སི་ཐན་ཚོས་མང་པོ་ཞིག་ལ་བཅག་ཡོད་རེད། ཡིན་ན་ཡང་ད་ང་ཚོ་བོད་པ་ལ་ཅིག་སྤར་ཡོང་དུས་སྒང་ལ་འདི་ཡང་ཆབ་སྲིད་དང་དཔལ་འབྱོར་གཅིག་པོ་མ་རེད། ཆབ་སྲིད་ཐོག་ནས་བརྡ་ལན་གསལ་པོ་ཅིག་ཡོང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། འདི་ཡང་གྲོས་ཚོགས་ར་བ་བརྒྱུད་ནས་མི་མང་ཚང་མ་ཅིག་མཁྱེན་ན་བློ་བདེ་པོ་ཡོང་གི་རེད་བསམ་གྱི་འདུག་གང་ཟེར་ན་ཡང་གཏམ་བཟང་སླེབས་དུས་སྒང་ལ་གསར་འགྱུར་བརྒྱུད་ལམ་ཁག་ནས་ཁོ་ཡ་ཏོག་ཙམ་ཉུང་ང་བཟོ་འདྲ་ཞིག་དེ་འདྲ་ཆགས་ཡོང་དུས་ཁོ་གྲོས་ཚོགས་ར་བ་ལ་ཞུ་ཡ་འདི་ཡིན། ད་འདིའི་རྒྱབ་སྐྱོར་གནང་མཁན་འདི་ཨ་ནི་ཨ་རི་ནང་ཡོད་པའི་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཀ་རང་ཐོག་ནས། དེ་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་རང་རེད། དུས་རྟག་ཏུ་ཝ་ཤིང་ཊོན་ཌི་སི་ཕེབས་པ་ཡིན་ནའི་ག་པར་ཕེབས་པ་ཡིན་ནའི་ཡང་ང་ཚོ་བོད་དོན་ལ་གཟི་བརྗིད་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཆབ་སྲིད་ཚོགས་པ་ནམ་རྒྱུན་དུ་ཁོང་ཚོས་ཟེར་གི་རེད། ང་ཚོ་ཁང་པ་གཅིག་ནང་ལ་མཉམ་དུ་འཛོམས་ཅིག་བསྡད་ཐུབ་ཀྱི་མ་རེད། གོང་ས་མཆོག་ཕེབས་ཚར་བའི་གཞུག་གུ་ལ་རྦད་ཁོ་རང་ནམ་རྒྱུན་ཁ་གྲག་ལ་མ་གྲག་ལ་གྲོས་ཚོགས་ནང་ལ་ཁྱེད་རང་དང་ཁྱེད་རང་བྱས་ཏེ་རྩོད་ཤོར་མཁན་ཡིན་པ་ཡིན་ནའི་ཡང་གཡས་ཕྱོགས་ལ་གཅིག་བཞུགས། གཡོན་ཕྱོགས་ལ་གཅིག་བཞུགས་བྱས་གོང་ས་མཆོག་ཕེབས་ཚར་བའི་གཞུག་ལ་ང་ཚོ་སྤྱི་མོས་ཀྱི་རྒྱབ་སྐྱོར་ཡོད་བྱས་བྱས་ད་དུས་རྟག་ཏུ་གྲོས་ཚོགས་ནས་དེ་འདྲའི་གསུང་མཁན་མང་པོ་ཅིག་ཡོད་པ་བརྟེན་ནས་ད་ལན་སྔོན་རྩིས་འདི་སྒང་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀ་ནས་ཨ་ནི་རྒྱབ་སྐྱོར་གནང་བཞག་པ་དེ་ཡང་གཟི་བརྗིད་རེད་བསམ་གྱི་འདུག་འདི་སོང་ཙང་ནི་ཆབ་སྲིད་ཚོགས་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུས་པ་དང་མཉམ་དུ་ད་ལན་ཡང་འབུར་དུ་བཏོན་བྱས་ཨ་ནི་ང་ཚོའི་ལྕམ་ནེན་སི་པེ་ལོ་སི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཁོང་ཡང་མཚན་སྨོས་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་ད་ལན་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་ལྕམ་ནེན་སི་པེ་ལོ་སི་ལ་ཡང་སྐྱོན་བརྗོད་བྱེད་མཁན་ཉུང་ཤས་གཅིག་རེད། ད་གཅིག་གཉིས་རེད། ཡང་འདི་ཡང་གོ་གནས་ཐད་ན་ཕ་གི་ཡང་ཡག་པོ་ཡོད་མ་རེད་བསམ་གྱི་འདུག་འདི་སོང་ཙང་ངས་གོ་སྐབས་འདི་བརྒྱུད་བྱས་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་ལ་ཡིན་པ་ཡིན་ནའི་ད་ལྟ་བར་དུ་བོད་དོན་སྒང་ལ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚང་མས་མཁྱེན་གྱི་ཡོད་རེད། གྲོས་ཚོགས་འཐུས་མི་བརྒྱད་བོད་ལ་ཕེབས། དེ་ནས་ཟླ་ཉིན་རང་རྡ་རམ་ས་ལ་ལ་ཕེབས་བྱས་བྱས་སྐུ་ལས་རང་སྐྱོན་བྱས་ཕེབས་བསྡད་ཡོད་རེད། མ་ཚད་སྔོན་མ་2011 12 ལོ་ལ་ལྡི་ལི་ལ་འགྲོ་བའི་སྐབས་ལ་ཨ་ནི་རྒྱ་གར་གྱི་གནད་ཡོད་མི་སྣ་དམིགས་བསལ་ཕྱི་སྲིད་ལས་ཁུངས་གནད་ཡོད་མི་སྣ་ཐུག་པའི་སྐབས་ཁོ་ཚོས་ག་རེ་ཟེར་གྱི་འདུག་ཟེར་ན། ལྕམ་ནེན་སི་པེ་ལོ་སི་འདི་དུས་ཁོ་གྲོས་ཚོགས་ཚོགས་གཙོ་རེད། ཚོགས་གཙོ་མཉམ་དུ་ཨ་ནི་ཨ་རི་གི་གྲོས་ཚོགས་མང་པོ་ཞེ་པོ་ཅིག་ཨ་རི་གཞུང་གི་སྐུ་ཚབ་བྱས་བྱས་དེ་དུས་སྒང་ལ་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་མཇལ་བའི་སྐབས་ལ། དང་ཤོས་ལྕམ་ནེན་སི་པེ་ལོ་སི་གི་ཞལ་ནས་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་ལ་རྒྱ་གར་གཞུང་གིས་གོང་ས་མཆོག་ལ་དེ་རྒྱ་གར་ལ་བཞུགས་བཅུག་པ་དེ་ལ་ང་ཐུགས་རྗེ་ཆེ་ཞུ་གི་ཡོད་བྱས་བྱས། གཞུང་དང་གཞུང་བཀའ་མོལ་གནང་གི་ཡོད་རེད་དེ། སྐར་མ་5 10 བོད་དོན་རྐྱང་རྐྱང་སྒང་ལ་གསུངས་སོང་། ཧང་འདྲ་སངས་བསྡད་ཤག་དེ་ཡིན་ན་ཁ་སང་ཕེབས་དུས་སྒང་ལ་ད་ག་རང་གནང་རེད། སྲིད་བློན་མོ་དི་ལ་རེད། བལ་ཡུལ་ལ་ཕེབས་བྱས་སྲིད་འཛིན་སྲིད་བློན་ཚང་མ་མཇལ་བྱས་བལ་ཡུལ་ལ་ཡོད་པའི་བོད་མི་ཚོ་ལ་གནས་སྟངས་འདི་འདྲ་གནང་ན་འགྲིག་མ་རེད་ད། ཨ་རི་གཞུང་ལ་དགོངས་ཚུལ་ཤུགས་ཆེན་པོ་ཞེ་པོ་ཡོད་བྱས་བྱས་ཧ་ལམ་གཅིག་ཁོང་བོད་པ་ཡིན་པ་ནང་བཞིན་བོད་དོན་སྒང་ལ་ཁོང་མ་གནང་ན་སུས་གནང་གི་རེད་བསམ་པའི་ཐོག་ནས་ཤ་ཚ་ཡོད་པའི་ཐོག་ནས་གནང་མཁན་གཅིག་ལ་ང་ཚོས་དངོས་གནས་རང་དོན་དམ་པའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་རི་ཅར་གྷེ་གི་སྒྲུང་སྙིང་རྗེ་པོ་ཅིག་ཡོད་རེད། ག་རེ་གསུངས་ཟེར་ན་ཁོ་རང་ཉི་མ་གཅིག་རྡོ་རྗེ་གདན་ལ་ཨ་ནི་གསུང་ཆོས་བཅར་བསྡད་ཡོད། ཨ་ནི་ཕ་ནས་འདུག་སྟེ་ཡོང་དུས་བོད་ནས་ཕེབས་མཁན་བོད་པ་གཅིག་ཁ་བཏགས་འཁྱེར་བྱས་ཕ་གི་ལ་སྐར་མ་50 ཡུན་རིང་པོ་ལངས་བསྡད་ཤག་དུས་རྒྱུན་དུ་ནི་ད་ཁོ་རང་ལ་ནི་བོད་པ་ཚོ་གི་འདུག་མཇལ་ཡོང་དུས་ཁོང་དགའ་བོ་ཞེ་པོ་ཅིག་མཇལ་དར་ཕུལ་དེ་འདྲ་བྱེད་ཀྱི་ཡོད་རེད་པ། ཁོ་རང་དེ་འདྲ་ཅིག་མེད་ན་བསམ་བྱས་ཕར་ཕྱིན་པ་ཡིན། ཁོ་རང་སྐད་སྒྱུར་བྱས་མཉམ་དུ་ཁྲིད་ཕྱིན་པ་ཡིན། ཕ་གིར་སླེབས་དུས་སྒང་ལ་ཨ་ནི་ཨ་རི་གཞུང་གིས་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཟེར་གྱི་འདུག་ཟེར། ཡིན་ད་ཡིན། ཨ་ནི་ཨ་རི་མི་མང་ལ་ཡང་ཐུགས་རྗེ་གནང་ཟེར། ཡིན་ད་ཡིན་ཁོ་རང་ཞུས་པ་ཡིན་ཟེར། ཨ་ནི་ངས་གོ་ཡ་བྱས་པ་ཡིན་ན་ཁྱེད་རང་ནེན་སི་པེ་ལོ་སི་ངོ་ཤེས་ཀྱི་ཡོད་རེད་ཟེར་གྱི་འདུག་རེད་པས་ཟེར་གྱི་འདུག་ཟེར། རི་ཅར་གྱིས་ང་ནེན་སི་པེ་ལོ་སི་ངོ་ཤེས་ཀྱི་ཡོད་ཟེར་གྱི་འདུག་དེ་འདྲ་ཡིན་ན་མཇལ་དར་དེ་ཡིན་གཅིག་མིན་གཅིག་ནེན་སི་པེ་ལོ་སི་ལ་ཕུལ་རོགས་གྱིས་ཟེར་གྱི་འདུག་ཟེར། དེ་ཡིན་དུས་ཁོ་རང་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་ཞེ་པོ་བྱས་ནམ་རྒྱུན་བོད་པའི་མཇལ་དར་ཕུལ་བསྡད་ཀྱི་ཡོད་རེད་པ། ཕ་གིར་སླེབས་དུས་སྒང་ལ་བོད་ནས་ཡོད་མཁན་བོད་མི་གཅིག་ཡིན་པ་ཡིན་ན་ཡང་ལྕམ་ནེན་སི་པེ་ལོ་སི་བོད་ལ་དེ་སྔ་ཕེབས་ཡོད་པ། ད་ལན་ཕེབས་ཡོད་པ། ཡིད་ལ་བཅངས་པའི་ཐོག་ནས་ ཆབ་སྲིད་ཐོག་ནས་གནད་འགག་ཡིན་པའི་མཁྱེན་པའི་ཐོག་ནས་རི་ཅར་གྷེ་བརྒྱུད་བྱས། ད་ནེན་སི་པེ་ལོ་སི་མཇལ་དར་ཞིག་བཏང་གནང་བྱས། ག་དུས་ནས་ནེན་སི་པེ་ལོ་སི་རི་ཅར་གྷེ་མཇལ་བའི་སྐབས་སྒྲུང་འདི་ཡང་སེ་ཡང་སེ་གསུངས་བསྡད་ཀྱི་རེད། དེ་ཡང་ཁོ་ག་རེ་སྙིང་རྗེ་པོ་ཅིག་དོན་དག་གཏིང་ཟབ་པོ་ཞེ་པོ་ཅིག་རེད་ཤག་བོད་ནས་ཡོད་མཁན་བོད་མི་ཚོ་གི་ཡིན་པ་ཡིན་ན་ཡང་ལྕམ་ནེན་སི་པེ་ལོ་སི་འདི་གིས་ཀྱི་ཆེ་མཐོང་གནང་གི་ཡོད་པ་འདི་གསལ་པོ་ཞེ་དྲག་བྱས། ད་ག་ནང་བཞིན་ད་རི་ཅར་གྷེ་མཚན་སྨོས་པ་དང་ཆབས་ཅིག་ཡང་དེ་འདྲས་ཡང་གཞི་མེད་སྐྱོན་བརྗོད་བོད་དོན་ཧ་ལས་པའི་རྒྱབ་སྐྱོར་བྱེད་མཁན་གནང་མཁན་ཡོད་དུས་སྐབས་ལ་རི་ཅར་གྷེ་ཡིན་པ་ཡིན་ན་ཡང་ཧ་ལས་པའི་རྒྱབ་སྐྱོར་བྱེད་མཁན་རེད་ད། མཚམས་མཚམས་ང་ཚོའི་བོད་པའི་སྤྱི་ཚོགས་ནང་དེ་འདྲ་ཞིག་བརྩི་གི་རེད་ད། མགོ་སེར་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཁོ་རང་ལ་མིང་རག་གི་ཡོད། གཏམ་རག་གི་ཡོད། རྩ་བ་ཉིད་ནས་མ་རེད། རི་ཅར་གྷེ་ག་རེ་བྱས་པ་རེད་ཟེར་ན་ཁོ་རང་མིང་དང་གཏམ་དེ་བོད་དོན་དོན་དག་ལ་བློས་བཏང་བ་རེད་ཟེར་ནས་མ་འགྲིག་པ་ཡོད་མ་རེད་ད། ཁོ་རང་བོད་གློག་བརྙན་འཁྲབ་མཁན་སྐད་གྲགས་ཆེ་ཤོས་ཡིན་པའི་སྐབས་ལ། ཨོ་སི་ཀར་ཨ་ཝར་ལབ་དུས་ཨ་ཀ་ཌེ་མི་གི་ད་གཟེངས་རྟགས་ཕུལ་བའི་ཉིན་མོ་ཟེར་དུས་ཁོང་འཛམ་གླིང་ནང་ནས་མི་ཐེར་འབུམ་མང་པོ་ད་ཐེར་འབུམ་ལྟ་གི་རེད་ཟེར་གོ། བལྟས་བསྡད་པའི་སྐབས་ལ་ཁོ་རང་སྡིངས་ཆ་འདི་སྒང་ལ་ལངས་བྱས་ག་རེ་བྱས་པ་རེད་ཟེར་ན། རྒྱ་ནག་གཞུང་ལ་སྐྱོན་བརྗོད་ཆེ་ཐག་ཆོད་བྱས། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ། གོང་ས་མཆོག་ལ་རྒྱ་ནག་བརྩི་དགོས་ཡོད་པ། སྐྱོན་བརྗོད་ཤུགས་ཆེ་དང་མ་ཆེ་བྱས་བྱས། འདི་ལོ་ནས་བྱས་བྱས་ད་ལྟ་བར་དུ་ད་ལོ་20་རྩ་གྲངས་འགྲོ་གི་ཡོད་རེད་ད། ཁོ་རང་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་རེད་དེ། ཨ་ཀ་ཌེ་མི་ཨ་ཝར་ད་གཟེངས་རྟགས་ཕུལ་ཡག་གི་མཛད་སྒོ་ལ་ཁོ་རང་ཡོང་ཆོག་གི་ཡོད་མ་རེད། དེ་ནས་བྱས་བྱས་གློག་བརྙན་བཟོ་མཁན་སྐད་གྲགས་ཆེན་པོ་གི་རི་ཅར་གྷེ་ལག་པ་འཆང་ཕོད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་གློག་བརྙན་འདི་རྒྱ་ནག་གི་ཁྲོམ་རར་འགྲོ་དགོས་ཀྱི་ཡོད་པ་ཡིན་ན་རི་ཅར་གྷེ་ཁོ་རང་ཡོད་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་བྱས་བྱས། དེ་འདྲའི་བློས་བཏང་བྱེད་མཁན་མི་གཅིག་ལ་ཨ་ནི་ག་དུས་ཡིན་ན་ཡང་གོང་ས་མཆོག་ལ་དད་བཀུར་བརྩི་བཀུར་བྱས་བྱས་གློག་བརྙན་འཁྲབ་མཁན་མང་པོ་ཡོང་གི་ཡོད་རེད། བོད་དོན་རྒྱབ་སྐྱོར་ཡོད་བྱས་བྱས་ཡང་མང་པོ་ཡང་ག་ལེ་ག་ལེ་ཡལ་འགྲོ་གི་ཡོད་རེད། རི་ཅར་གྷེ་བས་ཁོ་རང་འགྱུར་བ་ཅི་མེད་པའི་ཐོག་ནས་ད་ལྟ་བར་དུ་སྐུ་ལས་བསྐྱོན་ཡོད་པ་དེ་ངོས་འཛིན་དགོས་ཤིན་ཏུ་གལ་ཆེན་པོ་རེད་ཤག་ད་ལན་བོད་མི་སྒྲིག་འཛུགས་ནས་ང་ཚོ་བཀའ་ཤག་ནས་དངོས་གནས་བྱས་པ་ཡིན་ན་ད་ལན་30་དུས་དྲན་ལ་ཁོ་རང་སྐུ་མགྲོན་གཙོ་བོ་བྱས་ནས་ཕེབས་རོགས་གྱིས། ཁོ་རང་ལ་ང་ཚོས་ཐུགས་རྗེ་ལེགས་འབུལ་གཟེངས་རྟགས་ཕུལ་གྱི་ཡིན་ཞེས་བཀའ་མོལ་བྱུང་སོང་། ཁོ་རང་ཡིན་པ་ཡིན་ནའི་དེ་སེམས་དང་སྲོག་གི་ཚོགས་འདུ་ལ་ཕེབས་ཡ་ཡིན། འགྲིག་གི་རེད་ཅེས་དང་པོ་གསུངས་ཟིན། རྗེས་ལ་ད་སེམས་དང་སྲོག་གི་ཚོགས་འདུ་ལ་ཁོ་རང་ཕེབས་ཐུབ་ཀྱི་མི་འདུག་ད་ལན་བཅར་ཐུབ་ཀྱི་མི་འདུག་ང་ལ་གཟེངས་རྟགས་དེ་འདྲ་རྩ་ནས་དགོས་ཡ་ཡོད་མ་རེད། ངས་བྱས་དེ་ཁ་ཞེ་གཉིས་མེད་ཐོག་ནས་བྱེད་ཀྱི་ཡོད། ང་བོད་པའི་ཐོག་ནས་ཚུར་ལེན་པ་དང་གོང་ས་མཆོག་ནས་ཚུར་ཞུས་བཞག་པ་དང་བོད་པ་ལ་ཕར་བྱས་བཞག་ཚུར་མང་ང་ཞུས་ཡོད་མ་གཏོགས་ང་ཕར་གང་ཡིན་བྱས་མེད། གཟེངས་རྟགས་རྩ་ནས་མི་དགོས་ཞེས་བྱས་ཁོ་རང་དེ་འདྲ་གསུང་གི་འདུག་ཡིན་པ་ཡིན་ན་ཡང་ད་ཁོ་རང་གཟེངས་རྟགས་བཞེས་རུང་མ་བཞེས་རུང་ཁོ་རང་གིས་སྐུ་ལས་བསྐྱོན་བཞག་པ་འདི་གས་ནམ་ཡང་བརྗེད་ཡོད་མ་རེད་ཞེས་བྱས་ཞུ་ཡ་ཡིན། ད་ནེན་སི་པེ་ལོ་སི་རེད། ཨ་ནི་རི་ཅར་གྷེ་གིས་གོང་ས་མཆོག་ལ་དངོས་གནས་རང་རེད་བརྩི་བཀུར་ཆེན་པོ་ཡོད་པ་དད་བཀུར་ཡོད་པ་འདི་ང་ཚོའི་དངོས་གནས་རང་ལས་འདི་ནང་ལ་ང་ཚོ་བོད་པའི་སྤྱི་ཡོངས་ནང་ལ་ཡིན་པ་ཡིན་ན་ཡང་བསོད་ནམས་བསགས་བཞག་པ་ཅིག་རེད་བསམ་གྱི་འདུག་ཨ་ནི་ང་ཚོས་ད་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་ལ་ཡིན་པ་ཡིན་ན་ཡང་ད་ད་ལན་རྒྱ་གར་ཕེབས་བྱས་ལོ་60་འགྲོ་གི་ཡོད་རེད་ལ། ད་ལོ་70་ཧྲིལ་པོ་ཅིག་གོང་ས་མཆོག་ནས་སྐུ་ལས་བསྐྱོན་བཞག་ཅིག་ས་སྟག་འཚེར་ལ་འཁྲུངས་ནས། དེ་ནས་ད་ལྷ་ས་ལ་ཕེབས་ནས་ད་ལྟ་བར་དུ་མི་ཚེ་ཧྲིལ་པོ་དེ་བོད་རྩ་དོན་ཁོ་ན་ཆེད་དུ་སྐུ་ལས་བསྐྱོན་བྱས་རྒྱལ་ཁབ་ག་པར་ཕེབས་པ་ཡིན་ན་ཡང་། ང་ད་ལྟ་ད་ལུང་པ་མང་པོ་ཅིག་འགྲོ་གི་ཡོད་རེད། ག་དུས་ཡིན་ན་ཡང་གོང་ས་མཆོག་སྐུ་གཟུགས་ཐང་པོ་རེད་པས། གོང་ས་མཆོག་ལ་འཚམས་འདྲི་ཞུ་རོགས་གནང་ཞེས་བྱས་ཚིག་དང་པོ་ད་ག་རང་ཟེར་མཁན་རྐྱང་རྐྱང་རེད། འདི་ཡིན་དུས་སྒང་ལ་ཡང་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་གོང་ས་མཆོག་ལ་དེ་འདྲས་ད་ད་ལན་གཅིག་པོ་མ་རེད། དེ་སྔ་ཡང་བྱུང་ངེས། འདི་གའི་ཚང་མ་ལ་བཀའ་ཤག་གི་ལངས་ཕྱོགས་གསལ་པོ་ཡིན། སུས་གོང་ས་མཆོག་ལ་སྐྱོན་བརྗོད་མཚན་སྨད་ཞུས་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡོད། ནོར་འཁྲུལ་རེད་དེ། ཁྱེད་རང་ཚོ་ལས་རྒྱུ་འབྲས་མ་བསགས་པ་མི་རེད། དེ་ནམ་ཡང་ང་ཚོས་ངོས་ལེན་བྱེད་ཀྱི་མ་རེད་བྱས་བྱས་ཡང་གྲོས་ཚོགས་ར་བ་བརྒྱུད་བྱས་བརྡ་ལན་དེ་གསལ་པོ་ཅིག་ཕུལ་ན་བསམ་སོང་། དེ་བས་ན་ཁ་སང་ཡང་བཀུར་འོས་སྤྱི་འཐུས་འགའ་ཤས་གསུང་མཁན་བྱུང་ཟེར་ན་ང་ཚོས་ཨ་བོ་མང་པོ་རྒྱག་གི་ཡོད་དུས་སྒང་ལ་ཡང་། དགུན་ཁ་དངོས་གཞི་སྐབས་ལ་ནི་ཨ་བོ་མ་རྒྱག་དེ་ད་ག་རང་ངོས་འཛིན་པའི་ཐོག་ནས་ཚང་མ་ཚ་ཡ་རང་བྱེད་སྡོད་ཀྱི་ཡོད། ང་ཚོ་ཡིན་ནའི་ཡང་ཆོས་ཕྱོགས་དང་སྲོལ་རྒྱུན་གྱི་ལམ་ལུགས་དེ་ངོས་འཛིན་པའི་ཐོག་ནས་ཨ་བོ་ཚང་མ་ད་ལན་ལོ་ནང་ལ་ཚ་ཡ་བྱས། དེ་ནས་ད་ལ་ནས་ད་དངོས་གཞི་དེ་དགུན་ཁ་དངོས་གཞི་ནང་ལ་མ་རྒྱག་མ་ཚད་འདིའི་རྗེས་ལ་ནི་བཀའ་ཤག་ནས་ད་ཨ་བོ་རྒྱག་མི་དགོས་གཙོ་དོན་རང་བྱེད་སྡོད་ཀྱི་ཡོད། གང་ཟག་གང་གིས་དེ་ཐལ་ཚུབ་ཚུབ་བསྡད་བསྡད་པ་ཡིན་ནའི་ལན་པོ་བྱས་མི་འདུག་ཡིན་ནའི་ད་ལས་ཤག་དགོས་ཡ་ལས་ཁུངས་དགོས་ཡ་དེ་འདྲས་སྐྱེས་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནས་གནད་དོན་གཅིག་དེ་ད་བོད་རྒྱ་འབྲེལ་མོལ་ཐོག་ནས་ཨ་ནི་ང་དེ་བཀའ་འདྲི་གནང་མཁན་འགའ་ཤས་ཅིག་གིས་ད་ཁྲི་ཟུར་ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡོད་རེད་ཡོད་མ་རེད་ཞེས་བྱས་བཀའ་འདྲི་གནང་སོང་། དེ་ནས་སྲིད་སྐྱོང་ནས་ཨ་ནི་སྔོན་མ་བཤད་སྟངས་གཅིག་ཐོག་ནས་གནས་ཚུལ་རེད་དང་མ་རེད་ཞེས་བྱས་དེ་འདྲའི་བཀའ་འདྲི་གནང་མཁན་བྱུང་སོང་། ད་འདི་ཡང་ངས་ཐད་ཀར་ཞུས་བཞག་པ་ཡིན་པ་ཡིན་ན་ཨ་ནི་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཁོང་གིས་རྒྱ་ནག་ཕེབས་ཡོད་དམ་མེད་ཞེས་དེ་ སྒེར་གྱི་གནད་དོན་ཆགས་ཡོང་གི་འདུག་སྐུ་སྒེར་རང་གི་གནད་དོན་ཆགས་ཡོང་གི་འདུག་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་26པའི་ནང་གསལ་དྲུག་པ་དང་། དོན་ཚན་47པའི་ནང་གསལ་བཞི་པ་དང་། དོན་ཚན་54པའི་ནང་གསལ་གསུམ་པ་དང་བཅུ་པ་བཅས་ཀྱི་འབྲུ་དོན་ལྟར་དྲི་བ་གནང་འོས་མ་མཆིས་སྟབས། བྱས་བྱས་དེ་གསུངས་བཞག་དེ་ཡིན་དུས་སྐབས་ལ་ཨ་ནི་དེ་སྐུ་སྒེར་གྱི་གནད་དོན་རང་ཡིན་དུས་སྐབས་ལ་ཨ་ནི་གྲོས་ཚོགས་ར་བ་ནང་ལ་གླེང་སློང་མ་གནང་དགོས་ཡ་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་གོང་ས་མཆོག་གི་མཛད་རིམ་ལ་འགྱུར་བ་འགྲོ་ཡོད་རེད་ཡོད་མ་རེད་ཞེས་གསུངས་སོང་། གོང་ས་མཆོག་གི་མཛད་རིམ་ལ་ཨ་ནི་ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡོད་དམ་མེད་མ་ལྟོས་པའི་ཐོག་ནས་གོང་ས་མཆོག་མཛད་རིམ་དང་འབྲེལ་བ་ཡོད་མ་རེད། མཛད་རིམ་འགྱུར་བ་རྩ་བ་ཉིད་འགྲོ་ཡོད་མ་རེད། ཉེ་བའི་ཆ་ནས་གོང་ས་མཆོག་མཛད་རིམ་འགྱུར་བ་འགྲོ་ཡ་དེ་ད་གོང་ས་མཆོག་རང་ནས་ཨ་ནི་ཐུགས་ཐག་གཅོད་བཞག་པ་ཅིག་རེད་མ་གཏོགས་འདི་ལ་འབྲེལ་བ་ཡོད་མ་རེད་བྱས་བྱས་ཡང་ངས་འདི་གཅིག་ཞུ་འདོད་བྱུང་སོང་། ད་ནི་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ང་ཚོ་ཡིན་པ་ཡིན་ནའི་ཡང་ཨ་ནི་ཚང་མས་ཀྱི་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་འབད་བརྩོན་བྱེད་ཡ་རེད། ཨ་ནི་བོད་རྒྱ་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་ཡིན་པ་ཡིན་ནའི་ཡང་སྤྱི་ཟླ་5པ་ལ་ཚོགས་ཡ་འཆར་གཞི་ཡོད། གང་ཟེར་ན་ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཚར་བ་རེད། རྒྱ་ནག་འགོ་ཁྲིད་བརྗེ་པོ་རྒྱག་པ་རེད། མི་མང་པོ་ཅིག་གསར་པ་སླེབས་བསྡད་ཡོད་རེད། འདི་ཡོད་དུས་སྐབས་ལ་ཨ་ནི་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ནང་ཁུལ་གྱི་ཆབ་སྲིད་གནས་སྟངས་ག་འདྲས་ཤིག་འགྱུར་བ་འགྲོ་གི་འདུག་འདི་ལ་དཔག་པའི་ཨ་ནི་ང་ཚོའི་ཐོག་ནས་ག་རེ་བྱས་འདུག་འདི་གས་དགོངས་པ་ང་ཚོ་ཡིན་ནའི་བཀའ་ཤག་གི་དགོངས་པ་བཞེས་དང་བཞེས་བཞིན་པ་ཡིན་ཞེས་བྱས་ཞུ་ཡས་འདི་ཡིན། འདི་ནས་ད་ཡང་གྲོས་ཚོགས་ནང་བཀའ་མོལ་བྱུང་སོང་། གྲོས་ཚོགས་ནང་བཀའ་མོལ་བྱུང་དང་ངེད་ཀྱི་འབྲེལ་བ་རྩ་ནས་མེད་ཟེར་ནས་འགྲིག་གི་མ་རེད་དེ། སྤྱི་ཡོངས་ནས་དེང་སང་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སོ་སོ་བོད་ལ་ཡིན་པ་ཡིན་ནའི་ཡང་ག་བ་ཡིན་ནའི་ཡང་གཉེན་འཕྲད་མཇལ་ཡ་དོན་དག་ལ་ཕེབས་མཁན་མང་པོ་ཞེ་དྲག་ཡོང་གི་འདུག་འདི་གས་འགྲིག་གི་ཡོད་རེད། ཡིན་དང་ཡིན་ད་ལོ་10་15་20་རྗེས་ལ་ནི་གཉེན་འཕྲད་མཇལ་ནི་འགྲིག་གི་ཡོད་རེད། ཡིན་ནའི་ཡང་རྒྱ་ནག་ཡིན་པ་ཡིན་ནའི་ཡང་བོད་ལ་ཕེབས་ཚར་བའི་གཞུག་གུ་ལ་ཆབ་སྲིད་དང་འབྲེལ་བའི་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་རྒྱ་ནག་གཞུང་གི་ལས་བྱེད་སུ་ལ་བཀའ་མོལ་གནང་བ་ཡིན་པ་ཡིན་ན་འདི་ཡང་བཀའ་ཤག་གིས་མཁྱེན་དགོས་ཀྱི་ཡོད་རེད། སྔོན་མ་ནས་བརྗོད་གཞི་གཅིག་དང་ལམ་ལུགས་གཅིག་བརྒྱུད་ལམ་གཅིག་བྱས་རྗེས་འདི་བཀའ་ཤག་གི་ལངས་ཕྱོགས་རེད། འདི་ཡིན་དུས་སྐབས་ལ་ཨ་ནི་བཀའ་ཤག་གིས་མ་མཁྱེན་པའི་ཐོག་ནས་ཕེབས་པ་ཡིན་པ་ཡིན་ན། ཆབ་སྲིད་ཐོག་ནས་ནོར་གྱི་ཡོད་རེད་ལ་བཟང་སྤྱོད་ཐོག་ནས་ནོར་གྱི་ཡོད་རེད། འདི་ཡང་ངས་ད་ལྟའི་གང་ཟག་གཅིག་གཉིས་ལ་བརྟེན་ཞུ་གི་མེད། ད་སྤྱི་ཡོངས་ནས་འདི་བཀའ་ཤག་གི་ལངས་ཕྱོགས་འདི་དེ་སྔ་བཀའ་ཤག་ནས་གཏན་འབེབས་བྱས་བཞག་པ་ཞིག་རེད། བརྗོད་གཞི་གཅིག་དང་བརྒྱུད་ལམ་གཅིག་ཟེར། ཡིན་གཅིག་མིན་གཅིག་འདི་བོད་རྒྱ་འབྲེལ་མོལ་འདི་གཙོ་ཆེ་ཤོས་གོང་ས་མཆོག་ནས་དུས་རྟག་ཏུ་ཐུགས་སྣང་གནང་གི་ཡོད་རེད། དེ་སྔ་ཡང་གནང་ཡོད་རེད། ད་ལྟ་ཡང་གནང་ཡོད་རེད། མ་འོངས་པ་གནང་གི་ཡོད་རེད། འདི་ལ་ནི་འཇོན་རུང་མ་འཇོན་རུང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་འགན་འཁྱེར་བྱས་འགྲོ་གི་ཡོད་རེད། འདི་ཆབ་སྲིད་ཀྱི་གནད་དོན་ཆགས་ཀྱི་ཡོད་རེད། ངེས་པར་དུ་མཁྱེན་པ་གནང་དགོས་ཀྱི་རེད་ཞེས་བྱས་བསྐྱར་དུ་ད་ལན་གྲོས་ཚོགས་ར་བ་འདི་བརྒྱུད་ནས་ནན་པོ་བྱས་བྱས་ཞུ་ཡ་དེ་ཡིན། ད་དེ་ནས་ང་ཚོའི་གནད་དོན་གཅིག་ད་བྱང་ཨ་རི་སྐུ་ཚབ་དོན་གཅོད་དང་འབྲེལ་བའི་ཐོག་ནས་ཕལ་ཆེར་དྲི་བ་100་སླེབས་སོང་ཟེར་ནས་མ་འགྲིག་པ་མེད། ཐོག་མར་རང་ནས་ཞུས་པ་ནང་བཞིན་ད་བཀའ་ཤག་གིས་གྲོས་ཚོགས་ལ་འགན་འཁུར་དགོས་ཀྱི་ཡོད་རེད། དྲི་བ་ག་འདྲ་ཅིག་སླེབས་པ་ཡིན་ནའི་ཡང་གསལ་བཤད་ཞུ་གི་ཡིན་ཞེས་ཅིག་ཞུས་པ་ལྟར་ཨ་ནི་ཡིག་ངག་གཉིས་ཀའི་ཐོག་ནས་ཨ་ནི་ག་རེ་གསལ་བཤད་ཞུ་ཡ་ཡོད་པ་ཡིན་ནའི་ཡང་ཞུས་པ་ཡིན། ཨ་ནི་འདིའི་བྱས་བྱས་ད་ཅིག་ས་ཡ་གཅིག་དང་འབུམ་ལྔ་དང་ད་ག་ནང་བཞིན་ཁྲིམས་མཐུན་དང་མ་མཐུན་དེ་དང་འབྲེལ་བའི་ཐོག་ནས་དྲི་བ་སླེབས་པ་འདི་གའི་ཚང་མ་ལ་ནི་གྲོས་ཚོགས་ལ་ཕེབས་པའི་གི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཡིན་ནའི་གསལ་པོ་ཆགས་པའི་རེ་བ་ཡོད། གྲོས་ཚོགས་བརྒྱུད་བྱས་མི་མང་ལ་ཡིན་པ་ཡིན་ནའི་ཡང་གསལ་པོ་ཆགས་པའི་རེ་བ་ཡོད། བྱས་བྱས་ད་ཞུ་ཡ་གཙོ་བོ་ད་ག་རང་ཡིན། སྤྱི་ཡོངས་ནས་མི་མང་ནང་ལ་ཡིན་པ་ཡིན་ནའི་ཡང་ད་ཟང་ངེ་ཟིང་ངེ་ལ་ཟེར་ནའི་རེད། འཁོན་འཛིན་འདི་མ་གནང་རོགས་གནང་། གཞི་རྩའི་ང་ཚོ་གོང་ས་མཆོག་ནས་ཧ་ལས་པའི་དགོངས་པ་ཆེན་པོ་བཞེས་བྱས་མང་གཙོ་གནང་བཞག་ཡོད་རེད། གཏམ་བརྗོད་རང་དབང་གནང་བཞག་ཡོད་རེད། ད་འདི་བེད་སྤྱོད་བཏང་ཡག་གི་ཚང་མ་ལ་ཐོབ་ཐང་ཡོད་རེད། ཡིན་ནའི་བེད་སྤྱོད་བཏང་བའི་མཉམ་དུ་ཨ་ནི་ཡང་ཡ་རབས་བཟང་སྤྱོད་ཐོག་ནས་འཁོན་འཛིན་སྤྱི་ཚོགས་ནང་འཁོན་འཛིན་མེད་པའི་ཐོག་ནས་མཐུན་སྒྲིལ་ལ་མ་གནོད་པའི་ཐོག་ནས་གཅིག་སྒྲིལ་ལ་མ་གནོད་པའི་ཐོག་ནས་ལག་བསྟར་བྱེད་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་ཡང་ངས་མི་མང་སྤྱི་ཡོངས་ལ་འབོད་སྐུལ་ཞུ་ཡ་ཡིན། དེ་དང་འབྲེལ་གྲོས་ཚོགས་ནང་གསུངས་པ་ནང་བཞིན་རེད། ཝི་ཅེཊ་རེད། འདི་གའི་རྩ་བ་ཉིད་རབ་ཏུ་བྱུང་ན་རྩ་བ་ཉིད་ནས་བེད་སྤྱོད་གཏང་རྒྱུ་མི་འདུག་སོ་སོ་ལ་ཡོད་པ་ཡིན་ན་ཡང་གནས་ཚུལ་ཧ་ལས་ལས་ཛ་དྲག་པོ་དེ་འབྱོར་ཡོང་དུས་སྒང་ལ་ཧ་ལས་ལས་བྱས་བྱས་རྦད་གཞན་ལ་གཏང་རྒྱུ་ཡོད་མ་རེད། ད་ག་རང་བཀག་བཞག་དགོས་རེད། ད་དཀྲོག་གཏམ་དེ་དེ་ནས་འགྲོ་གི་འདུག་ གང་ཡིན་ཟེར་ན་འདི་ནང་ལ་ཏན་ཏན་རང་རྒྱ་ནག་གི་རྒྱུག་ཁྱི་རེད། དོལ་རྒྱལ་གྱི་རྗེས་འབྲང་པ་རེད། སྤྱི་ཚོགས་ལ་ནམ་རྒྱུན་འགན་མ་འཁྱེར་མཁན་ཚོ་གིས་ད་རྦད་ཁོ་རང་དུས་ཚོད་འདི་སྒང་བཏང་བྱས་ཨ་ནི་འདི་སྦིར་སྒྲ་མང་པོ་ཞེ་པོ་ཞིག་བསྒྲགས་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་ཆགས་ཡོང་གི་འདུག་འདི་གས་ཡིན་པས་ཡིན་ནའི་ཡང་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ཡ་ལ་ཡིན་པས་ཡིན་ནའི་ཡང་མི་མང་ཚང་མས་དགོངས་པ་ཡག་པོ་བཞེས་རོགས་གནང་། སོ་སོ་གནས་ཚུལ་ག་རེ་སླེབས་པ་ཡིན་ནའི་ད་ག་རང་མཚམས་འཇོག་བྱེད་རོགས་གྱིས། དཔེར་ན། དོལ་རྒྱལ་རྗེས་འབྲང་པ་ཚོ་གིས་ཐོག་མར་གོང་ས་མཆོག་ལ་མཚན་སྨད་ཞུས་པའི་སྐབས་ལ་མི་ལྟ་མཁན་མང་པོ་ཞེ་པོ་བྱུང་གི་རེད། ཧ་ལས་ལས་བྱེད་ལྟ་ཨ་ནི་ཕར་བཀྲམ་ཚུར་བཀྲམ། ཕ་གིས་ག་རེ་བསམ་གྱི་ཡོད་རེད་ཟེར་ན་ང་ཚོ་ལ་རྒྱབ་སྐྱོར་ཞེ་པོ་ཞིག་འདུག་བསམ། ཨ་ནི་འདི་ལས་སྡུག་རྩུབ་རྐྱང་རྐྱང་བྱས་བསྡད་པ་རེད། ད་ཉེ་ཆར་ཨ་ནི་དོལ་རྒྱལ་རྗེས་འབྲང་པ་ཁོ་རང་ཚོ་ཚོགས་ཆེན་ཅིག་བལ་ཡུལ་ཚོགས་པ་རེད། བལ་ཡུལ་ཚོགས་པ་རེད། དོན་ཚན་གསུམ་དོན་ཚན་བཞི་བྱས་པའི་ཁྱབ་བསྒྲགས་བྱས་ཡོད་རེད། གསལ་བསྒྲགས་བྱས་ཡོད་རེད། དོན་ཚན་ད་ཆ་ཅན་རེད། གོང་ས་མཆོག་ལ་མཚན་སྨད་ཨ་ཅང་བྱས། བློ་བཟང་སེང་གེ་མིང་རང་བོས་བྱས་ང་ཚོ་ལ་ཕྱི་དགྲ་རེད་ཟེར་སོང་བྱས་བྱས་ཡང་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད་དེ། ཡིན་ནའི་ཡང་ད་ལན་ཡ་གི་ཚོགས་ཆེན་ཚོགས་པའི་དེ་ཧ་ལམ་བོད་མི་མི་མང་ནང་ལ་99%་གིས་ཧ་གོ་གི་མི་འདུག་ཟེར་ནས་ཧ་གོ་གི་མི་འདུག་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཁོང་ཚོས་བཤད་པ་དེ་ཡ་མེད་བྱས་བཞག་པ་དེ་ལ་བརྟེན་ནས་སྤྱི་ཚོགས་ལྷིང་འཇགས་པོ་ཆགས་བསྡད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་སྤྱི་ཚོགས་དྲ་རྒྱ་ནང་ལ་པར་འདྲ་མིན་སྣ་ཚོགས་སུའི་སྐོར་ནས་བཏང་ནའི་རེད། ད་སྲིད་སྐྱོང་གཅིག་པུ་ཟེར་གྱི་མ་རེད། སུའི་སྐོར་ནས་བྲིས་ནས་བཏང་བ་ཡིན་ནའི་ཡང་ད་སྐྱོན་བརྗོད་དེ་འདྲ་བྱེད་མཁན་ཡོད་པ་ཡིན་ན་ད་ག་རང་མཚམས་བཞག་ད་ག་རང་བསུབ་བཞག་དགོས་འདུག་དེ་འདྲ་བཀྲམ་བསྡད་བསྡད་པ་ཡིན་ན་ཨ་ནི་སྤྱི་ཚོགས་བརྡབ་གསིག་ཐེབས་ཡ་ཨ་ནི་དེ་རྙོག་དྲ་ཆེན་པོ་ཆགས་ཡ་མ་གཏོགས་སུ་གང་ཕན་ཐོགས་ཀྱི་མི་འདུག་འདི་གས་ཨ་ནི་ངེས་པར་དུ་མཚམས་འཇོག་གནང་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། དེ་དང་མཉམ་དུ་ད་ལན་བྱང་ཨ་རི་འདི་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཡིན་པ་ཡིན་ནའི་དེ་ལོ་6་ཞབས་ཕྱི་ཞུ་ག་ཕེབས། འདི་ནས་ཕར་ད་ལྟ་དོན་གཅོད་གནང་བཞག་པ་དེ་ཡིན་པ་ནས་ཁོ་རང་གི་བློས་བཏང་བྱས་བྱས་ཕེབས་བཞག་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ད་ངས་ད་འདི་ངས་སྡོམ་ཅིག་བརྒྱབ་པ་ཡིན་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་རེད། བཀའ་ཤག་གསལ་བཤད་ནང་ལ་ཨ་ནི་རྒྱལ་སྤྱི་དང་རྒྱ་ནག་ཐོག་ནས་རིམ་པས་འཁྲུག་ཆ་དེ་རུ་འགྲོ་གི་འདུག་དེ་ཡིན་དུས་ད་ཕལ་ཆེར་ཚོང་དམག་དེ་རྒྱག་ཡ་དེ་ད་འགོ་ཚུགས་ཡོང་གི་འདུག་བ། དེ་ཡིན་དུས་ཡུ་རོབ་ནས་ཡིན་པ་ཡིན་ནའི་ཡང་ཨ་ནི་དམ་རུ་དང་ཨ་ནི་ཡང་དོགས་ཟོན་ཆེ་རུ་འགྲོ་གི་ཡོད་པ། འཛམ་གླིང་སྤྱི་ཡོངས་ནང་ལ་རྒྱ་ནག་ལྟ་སྟངས་འདི་དོགས་ཟོན་ཆེ་རུ་འགྲོ་གི་ཡོད་པ། གཟབ་གཟབ་བྱེད་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་ད་ཚོང་དམག་འདི་ཕལ་ཆེར་མང་རུ་མང་རུ་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ནས་ཁ་སང་ར་ཨ་རི་གི་སྲིད་འཛིན་གྱི་ཕྱི་སྲིད་ལམ་སྟོན་པ་ཇོན་བོལ་ཊོན་ཞེས་གསར་པ་བསྐོས་ཤག་ཁོ་རང་གིས་རྒྱ་ནག་སྒང་ལ་གཟིགས་སྟངས་འདི་དྲག་པོ་ཞེ་དྲག་ཡོད་རེད། འདི་ཡིན་དུས་སྒང་ལ་ད་ཡང་ཨ་རི་གི་སྲིད་གཞུང་ནང་ལ་རྒྱ་ནག་ལ་གཟིགས་སྟངས་འདི་དྲག་པོ་ཅིག་ཡོད་པ་ཅིག་ཆགས་ཡོང་གི་འདུག་ཡིན་ནའི་དྲག་པོ་ཡོད་པ་འདི་ཡག་ག་རེ་སྡུག་ག་རེ་ངས་གང་ཡིན་ཟེར་གི་མེད། ད་འཛམ་གླིང་སྤྱི་ཡོངས་ནས་རྒྱ་ནག་ལ་གཟིགས་སྟངས་འདི་འགྱུར་བ་འགྲོ་ཡོང་གི་འདུག་འགྱུར་བ་འགྲོ་བ་ལ་དཔག་པའི་ཨ་ནི་ལུང་པ་ནང་ནང་ལ་ཆབ་སྲིད་ཀྱི་གནས་སྟངས་ཅིག་འགྱུར་བ་འགྲོ་གི་འདུག་འདི་ལ་དཔག་པའི་ང་ཚོས་ད་གོམ་པ་ཅིག་རྒྱག་དགོས་ཀྱི་ཡོད་རེད་བ། གོམ་པ་རྒྱག་ཡ་ལ་ད་ཁ་སང་ཞུས་པ་ནང་བཞིན་རེད། ད་རྒྱལ་སྤྱི་གི་ལམ་ལུགས་དང་འདི་གུ་ཡངས་ཅན་གྱི་ལམ་ལུགས་དང་ཨ་ནི་རྒྱལ་ཞེན་གྱི་ལམ་ལུགས་དང་མཁྲེགས་འཛིན་གྱི་ལམ་ལུགས་བར་འགལ་ཟླ་ཞིག་འགྲོ་བསྡད་ཀྱི་ཡོད་རེད། འདི་སྒང་ལ་ཁ་སང་ད་འདི་འདྲས་འདི་འདྲས་གནང་དགོས་རེད། གོང་ས་མཆོག་དགོངས་པ་གཞིར་བཟུང་ཕེབས་དགོས་རེད། ཞི་བའི་ལམ་ཐོག་ནས་ཕེབས་དགོས་རེད། བྱམས་སྙིང་རྗེ་གཙོ་བོ་ཐོག་ནས་ཕེབས་དགོས་རེད་ཞེས་བྱས་ལམ་སྟོན་ཞེ་དྲག་ཕེབས་སོང་། འདི་གས་ཡིད་ལ་བཅངས་པའི་ཐོག་ནས་རིམ་པས་རིམ་པས་ང་ཚོ་ཡིན་ནའི་ཡང་བཀའ་ཤག་ལག་བསྟར་བྱས་བྱས། ད་ནང་བཞིན་ཨ་རི་གི་ཕྱི་སྲིད་ཀྱི་བློན་ཆེན་བསྐོ་ཡ་དེ་ཡིན་པས་ཡིན་ནའི་ཡང་ད་ཡང་དམག་སྤྱི་ཟུར་པ་ཅིག་ཡིན་དུས་སྐབས་ལ་ཡང་རྒྱ་ནག་སྒང་ལ་ཡང་མཁྲེགས་བྱེད་མཁན་ཅིག་ཡིན་པ་གསལ་པོ་ཆགས་བསྡད་ཤག་ཨ་ནི་ཡུ་རོབ་ནས་བྱས་ད་ནང་བཞིན་རྒྱ་ནག་དང་ཨེ་ཤི་ཡ་ནང་ལ་ཡང་རང་བཞིན་གྱི་ལོ་རྒྱུས་ཐོག་ནས་ཡོད་རེད་ལ། ད་ལྟའི་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད། རྒྱ་གར་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་ནང་ལ་རྒྱ་ནག་ཐེ་བྱུས་ག་རེ་བྱེད་ཀྱི་ཡོད་པ་དེ་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་དུས་སྒང་ལ་ཨེ་ཤི་ཡ་ནང་ལ་ཡང་ཆབ་སྲིད་དེ་འཁྲུག་རུ་འཁྲུག་རུ་འགྲོ་གི་འདུག་ཨ་ནི་དེ་སྔ་ཡིན་པ་ཡིན་ན་ཁ་ཆེ་རྒྱལ་ཁབ་ནང་ལ་གོ་ལག་ཆ་མང་ཤོས་ཉོ་གི་ཡོད་རེད། ད་ཨེ་ཤི་ཡ་ནང་ལ་མང་ཤོས་ཉོ་ཡོང་གི་འདུག་ཉོ་དུས་སྒང་ལ་གོ་ལག་ཆ་མང་ཤོས་ཉོས། དཔལ་འབྱོར་གནས་སྟངས་ཡོད་པ་བྱས། ལོ་རྒྱུས་ཐོག་ནས་རྒྱལ་ཁབ་ནང་ལ་ཆོས་གཅིག་པ་བྱེད་མཁན་ནང་ཁ་ཆེ་ལུང་པ་ནང་ཡིན་པ་ཡིན་ན་ཡང་འཁྲུག་ཆ་བདེ་པོ་ཡོད་པ་ཡིན་ན་དམག་མང་པོ་ཞིག་ད་ལྟ་ཤོར་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གནས་སྟངས་ཅིག་ཨེ་ཤི་ཡ་ལ་ཆགས་ཡོང་གི་འདུག་འདི་གའི་ང་ཚོའི་མཁྱེན་དགོས་མཁྱེན་གལ་ཡོད་རེད་ལ། ཡིད་ལ་བཅང་ཡ་གལ་ཆེན་པོ་རེད་ཤག་འདི་བྱས་ཅིག་ཁ་སང་ཞུས་པ་ནང་བཞིན་རེད། ལོ་50་ནང་ལ་ཨེ་ཤི་ཡ་ནང་ལ་དམག་ཅིག་ཤོར་མ་ཡོང་ཨ་བསམ་བསམ་བཟོ་འདྲ་ཆགས་བསྡད་ཤག་འདི་ཨ་ནི་འདི་དེ་ནས་རྒྱ་ནག་ནང་ལ་ཡིན་པ་ཡིན་ནའི་ཡང་ཆབ་སྲིད་འཁྲུག་ཆ་དོད་པོ་ཆགས་ཏེ་ལོ་50་ནང་ནས་འགོ་བཙུགས་ཀྱི་རེད་ཟེར་ཏེ། ད་ད་ལྟའི་ཆར་རྟགས་མཚན་ཕྲ་ལ་ཕྲན་བུ་ཕྲ་ལ་ཕྲན་བུ་ཅིག་མཐོང་ཡོང་ངེས་བཟོ་འདྲ་ཞིག་འདི་གས་ཆ་ཚང་བསྡོམས་ཡོང་དུས་སྒང་ལ་ད་ཨ་ནི་ད་རྒྱ་ནག་གིས་བོད་སྒང་ལ་ཨ་ནི་ག་རེ་གནང་གི་ཡོད་རེད་ཟེར། བོད་སྒང་ལ་ཁ་སང་སྔོན་མ་ཞུས་པ་ནང་བཞིན་རེད། ཨ་ནི་ཡང་བཀུར་འོས་སྤྱི་འཐུས་འགའ་ཤས་ཀྱིས་བཀའ་འདྲི་གནང་ཡ་ལ། ཕྱིའི་གི་བདེ་འཇགས་སྲུང་སྐྱོབ་དང་ནང་གི་བདེ་འཇགས་སྲུང་སྐྱོབ་བྱས་པ་ཡིན་པ་ཡིན་ན། ཨ་ནི་ནང་གི་བདེ་འཇགས་སྲུང་སྐྱོབ་ལ་འགྲོ་སོང་མང་བ་བཏང་གི་འདུག་ད་ ད་ཌོ་ལར་ཐེར་འབུམ་193་རེད། ནང་གི་བདེ་འཇགས་སྲུང་སྐྱོབ་ནང་ནས་ཤིན་ཅང་དང་བོད་ལ་མང་ཤོས་རེད་ཤག་ཤིན་ཅང་དང་བོད་བསྡུར་བ་ཡིན་ན་བོད་ལ་མང་ཤོས་རེད་ཤག་ཟེར་ཡོང་དུས་ཁ་ངས་ག་རེ་ཞུ་དགོས་རེད་ཟེར་ན། བོད་དང་བོད་མི་སྒང་ལ་དམ་དྲག་བྱེད་ཡག་གི་འགྲོ་སོང་དེ། མི་རེ་རེ་དངུལ་སྒང་ལ་ཨ་ནི་སྒོར་མོ་3147་བཏང་ཡ་མང་ང་བཏང་ཡ་ག་རེ་སྟོན་དགོས་རེད་ཟེར་ན། བོད་ནང་ལ་ཨ་ནི་བོད་མི་སྒང་ལ་དམ་དྲག་ཤུགས་ཆེ་རུ་བཏང་ཡ་འདི་ཨ་ནི་དཔེ་གསལ་པོ་རེད་ཤག་འདི་ཕྱོགས་གཞན་ཞིག་ནས་ག་རེ་སྟོན་དགོས་རེད་ཟེར་ན། བོད་ནང་ལ་བོད་མི་ཚོ་ལོ་60་འོག་ལ་བཙན་བཟུང་འོག་ལ་གནས་ཡོད་རེད་དེ། བོད་ལ་ཡོད་པའི་བོད་མི་ཚོ་གི་སྙིང་སྟོབས། བོད་ལ་ཡོད་པའི་བོད་མི་ཚོ་གི་སེམས་ཤུགས། མི་རབས་གཉིས་པ་གསུམ་པ་སླེབས་པ་ཡིན་ན་ཡང་རང་ལུས་མེར་སྲེག་བཏང་མཁན་གཙོས་པའི་དཔའ་བོ་དཔའ་མོ་ཚོ་གི་སྐུ་ལས་བསྐྱོན་ཡོང་དུས་སྐབས་ལ་རྒྱ་ནག་གཞུང་སྟོབས་ཤུགས་ཆེན་པོ་འདི་འདྲས་རེད། འཛམ་གླིང་ནས་ཨང་ཀི་དང་པོ་བྱེད་ཀྱི་ཡིན། ཨང་ཀི་དང་པོ་ཆགས་ཀྱི་ཡིན་ཟེར་གྱི་ཡོད་རེད་དེ། ཉེན་ཁ་ཆེ་ཤོས་དེ་སུ་ལ་ལྟ་དགོས། སུ་ལ་མཐོང་དགོས་རེད་ཟེར་ན། བོད་དང་བོད་མི་ཚོ་ལ། ང་ཚོས་གོང་ས་མཆོག་གི་དགོངས་པ་གཞིར་བཟུང་འཚེ་མེད་ཞི་བའི་ལམ་ཐོག་ནས་རྩོད་མཁན་གཅིག་ལ་ཉེན་ཁ་ཆེ་ཤོས་མཐོང་བྱས་འགྲོ་སོང་མང་ཤོས་ཅིག་བཏང་གི་འདུག་བྱས་བྱས་ཞུ་ཡས་འདི་ཡིན། འདི་ཡིན་དུས་ཁ་ལ་འདི་ཡང་གཞན་དག་ཅིག་ག་རེ་སྟོན་གྱི་ཡོད་རེད་ཟེར་ན། དབུ་མའི་ལམ་སྲིད་བྱུས་འདི་ཕུགས་རྒྱང་རིང་པོ་ཡོད་པ། འདི་ལ་ཁོང་ཚོ་རྒྱ་ནག་གཞུང་ནས་ཡིན་པ་ཡིན་ནའི་འཕྲལ་དུ་གཞི་རྩའི་གསར་འགོད་ལྷན་ཚོགས་ཁོང་གཅིག་མེད་གཉིས་མེད་ཅེས་རྒྱབ་སྐྱོར་མེད་མོས་མཐུན་མེད་དེ་ཟེར་གྱི་ཡོད་རེད་དེ། དོན་དམ་པའི་ཐོག་ནས་རྒྱལ་སྤྱི་ནང་ནས་ཨ་རི་གཙོས་པའི་རྒྱལ་ཁབ་ནང་ལ་རྒྱལ་ཁབ་རང་གཞུང་རང་ཐོག་ནས་གྲོས་ཆོད་བཞག་མེད་ན་ཡང་གྲོས་ཚོགས་འཐུས་མི་མང་པོ་གཅིག་གིས་དབུ་མའི་ལམ་ཡང་དག་པའི་སྲིད་བྱུས་རེད་ཤག་འདི་ལ་རྒྱབ་སྐྱོར་ཡོད། བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་འདུག་ཞི་བའི་ལམ་ཐོག་ནས་བོད་དོན་འདི་གནད་དོན་འདི་སེལ་ཐུབ་དགོས་འདུག་ཅེས་རང་བཞིན་གྱི་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་ཡོང་དུས་ཁ་ལ་ཞི་བའི་ཐོག་ནས་རྩོད་དགོས་རེད། བཟང་པོའི་གི་ནུས་པ་འདི་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ཕར་ཕྱོགས་དམག་དང་དམག་མི་དང་འགྲོ་སོང་ཕོན་ཆེན་པོ་ཞེ་པོ་བཏང་དགོས་པ་རེད་དེ། ང་ཚོ་གི་བཟང་སྤྱོད་ཐོག་ནས་ཞི་བའི་ཐོག་ནས་འདི་གི་ནུས་པ་འདི་ཆེན་པོ་ཞེ་པོ་ཡོད་པ་རྒྱ་ནག་གཞུང་ནས་ངོས་འཛིན་གྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་ལ་འདིའི་རྐྱེན་གྱིས་ད་རྒྱ་ནག་གཞུང་གི་ཡིན་པ་ཡིན་ནའི་བོད་མི་སྒྲིག་འཛུགས་འདི་ལ་ཉེན་ཁ་མཐོང་བྱས། བྱུང་ན་རབ་ཏུ་བྱུང་ན་ལོ་5་ནང་ལ་སྤྱི་ཚོགས་གཏོར་བཤིག་བཏང་ཡ། མ་བྱུང་བ་ཡིན་ནའི་ཁོ་རང་ཚོ་ལོ་50་གི་འཆར་གཞི་ཏན་ཏན་ཡོད་རེད་བསམ་གྱི་འདུག་ལོ་50་ནང་ལ་བོད་མི་སྒྲིག་འཛུགས་ནུས་པ་འདི་གཏོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་འདུག་སྟེ་ཡོང་དུས་ཁ་ལ་ཉེན་ཁ་ཆེ་ཤོས་དེ་ཕྱི་ནང་གཟིགས་པ་ཡིན་ནའི་ཡང་ཁ་ཚོ་ནུས་པ་ཆེ་ཤོས་འདི་མེད་པ་བཟོ་ཐུབ་ན། ཨ་ནི་ཁོ་རང་ཚོ་གི་རྒྱལ་ཁ་དང་མ་སུམ་ཐོབ་ཀྱི་ཡོད་དོན་འདི་འཆར་གཞི་ཅིག་ལག་བསྟར་བྱས་ནས་འགྲོ་གི་འདུག་དེ་སོང་ཙང་ཨ་ནི་ཁོ་རང་ཚོ་གི་མི་བེད་སྤྱོད་བཏང་ཡ། རྒྱུ་བེད་སྤྱོད་བཏང་ཡ་བཏང་བྱས་འགྲོ་གི་ཡོད་རེད། ཡོད་པ་དེ་ང་ཚོས་ངོས་འཛིན་དགོས་རེད་བསམ། ཡོད་པའི་ཐོག་ནས་འབད་བརྩོན་བྱེད་དུས་ཁ་ལ་མི་མང་ཚང་མ་གིས་སྤྱང་གྲུང་བྱེད་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་དོ་སྣང་བྱེད་དགོས་ཤིན་ཏུ་གལ་ཆེན་པོ་རེད་ཤག་ང་ཚོ་གོང་ས་མཆོག་བཀའ་གནང་བ་ནང་བཞིན་རྡོག་རྩ་གཅིག་སྒྲིལ་བྱེད་ཡ། མཐུན་སྒྲིལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གང་ཟེར་ན་ད་ཡོང་རྒྱུ་ལོ་གསུམ་བཞི་དེ་ཕྱོགས་གཅིག་ནི་ད་གྲོས་ཚོགས་ཀྱི་ལོ་ཡུན་དེ་ལོ་གསུམ་རེད་ལ། བཀའ་ཤག་གི་ལས་ཡུན་དེ་ལོ་གསུམ་ཡིན་དུས་ཁ་ལ་གཅིག་རང་དོན་བཟོ་འདྲ་ཆགས་ཀྱི་འདུག་སྟེ། ཡིན་ན་ཡང་ཕྱོགས་རྒྱལ་སྤྱི་ཐོག་ནས་ཨེ་ཤ་ཡ་ཐོག་ནས་རྒྱ་ནག་ནང་གང་ཅིའི་ཐོག་ནས་བལྟས་པ་ཡིན་ན་ལོ་གསུམ་བཞི་དེ་གནད་འགག་ཞེ་པོ་ཆགས་ཡོང་གི་འདུག་དེ་སོང་ཙང་ད་ལན་ཨ་ནི་ང་ཚོས་གསུངས་ཚེ་ལས་དང་བསོད་ནམས་ཀྱིས་ད་བོད་མི་སྒྲིག་འཛུགས་ཟེར་ནས་བོད་མི་གི་བཙན་བྱོལ་ནང་ལ་འགོ་ཁྲིད་མཁན་དེ་ད་གྲོས་ཚོགས་ར་བ་དེ་ན་ཆ་ཚང་ཡོད་རེད། འདི་ན་ད་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་སྲི་ཞུ་བ་ཚོ་གིས་ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་སྐྱོན་གྱི་ཡོད་རེད། ང་ཚོ་ནང་ཁུལ་མཐུན་སྒྲིལ་བྱེད་པའི་ཐོག་ནས་ཡོང་རྒྱུ་ལོ་གསུམ་བཞི་དེ་ནུས་པ་གཅིག་སྤུངས་ཡ། རྡོག་རྩ་གཅིག་སྒྲིལ་བྱེད་ཡ། ད་རྒྱ་ནག་གི་སྲིད་བྱུས་གཞི་བཞག་པའི་ཐོག་ནས་ང་ཚོས་ག་རེ་བྱེད་ཡ་རེད། འཆར་གཞི་བཏིང་བྱས་ལས་འགུལ་སྤེལ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་གཞན་མ་གཏོགས་གནད་དོན་ཆུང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 ་ལ་ང་ཚོ་རྦད་ཁོ་རང་དུས་ཚོད་མང་པོ་ཞིག་བཏང་ཡོང་དུས་སྒང་ལ་ཨ་ནི་དུས་ཚོད་དེ་འཕྲོ་བརླག་རེད་ཟེར་ནས་རེད། ད་རྩ་དོན་བརྩིས་པ་ཡིན་ན་དུས་ཚོད་འཕྲོ་བརླག་རེད། འདི་གས་ཡང་ངེས་པར་དུ་དགོངས་པ་བཞག་རོགས་གནང་བྱེད་ཅེས་ཞུ་ཡ་ཡིན། མཐའ་དོན་ད་གོང་ས་མཆོག་གི་བཀའ་དྲིན་ཉག་ཅིག་ལ་བརྟེན་ནས་སྤྱི་ཡོངས་ཐོག་ནས་གཟིགས་པ་ཡིན་པ་ཡིན་ན། ལོ་རྒྱུས་ཐོག་ནས་གཟིགས་པ་ཡིན་ན་ཡང་ཆོལ་ཁ་གསུམ་གྱི་གཅིག་སྒྲིལ་དེ་ད་ལྟ་ནང་བཞིན་གནས་ཚད་མཐོ་བོ། གོ་རྟོགས་མཐོ་བོ། གཅིག་སྒྲིལ་མཐོ་ཤོས་དེ་རེད་བསམ་གྱི་འདུག་ང་རང་ཚོ་ནང་ལོགས་མཐུན་སྒྲིལ་ཡིན་པ་ཡིན་ན་ཡང་མཐུན་སྒྲིལ་དེ་མཐོ་ཤོས་རེད་བསམ་གྱི་འདུག་ཆབ་སྲིད་ལ་དོ་སྣང་བྱེད་མཁན་ཡིན་པ་ཡིན་ན་ཡང་རྒན་གཞོན་ཚང་མ་རེད་ད། དོ་སྣང་ཆེ་ཤོས་རེད། ཁ་སང་ངས་གྲངས་ཀ་རང་ཞུས་པ་ཡིན། 2001 2006 2011 2016་གི་སྲིད་སྐྱོང་དང་གྲོས་ཚོགས་ཀྱི་ཁ་སང་འོས་བསྡུ་སྐབས་ལ་ཆ་ཤས་ལེན་མཁན་70%་འཕར་ཡོད་རེད་ཟེར་དུས་སྒང་ལ་གཞོན་སྐྱེས་ནང་ལ་ཡིན་པ་ཡིན་ན་ཡང་ཆ་ཤས་ལེན་མཁན་དེ་འདྲས་མང་པོ་ཆགས་བསྡད་ཡོད། གསུམ་བཅུའི་དུས་དྲན་གཟིགས་གནང་དང་། བོད་པ་ཆ་ཤས་ལེན་བྱས་ངོ་རྒོལ་བྱེད་མཁན་ཟེར་དགོས་རེད་པ། འདི་ཉིན་མོ་གསུམ་བཅུའི་དུས་དྲན་འདི་སྲུང་བརྩི་བྱེད་མཁན་ག་འདྲས་མང་པོ་འདུག་བྱང་ཨ་རི་གི་ལས་འགུལ་ཆེན་མོ་སྤེལ་བའི་སྐབས་ལ་རེད། ཡུ་རོབ་ཉེ་ཆར་ལས་འགུལ་ཆེན་མོ་སྤེལ་བའི་སྐབས་ལ་རེད། བོད་མི་སྟོང་ཕྲག་བཞི་ལྔ་སོ་སོ་འགྲོ་སོང་བཏང་བྱས་ས་ཆ་ག་བ་ག་ས་ནས་ཡོང་བྱས་ཇི་ནི་ཝ་དང་ནིའུ་ཡོག་ལ་འཛོམས་ཡག་གི་རྟགས་མཚན་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་མི་ཚོ་ཆབ་སྲིད་གོ་རྟོགས་ཆེན་པོ་ཡོད་པ་མ་ཚད་ཐུགས་སྣང་གནང་གི་ཡོད་པ། འགན་འཁུར་གནང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་སོང་ཙང་མི་མང་ཚང་མ་གིས་ད་ལྟ་བར་དུ་ཧ་ལས་པའི་མཐུན་སྒྲིལ་ཡོད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་ཡོད་པའི་ཐོག་ཆབ་སྲིད་ཀྱི་འགན་འཁྱེར་གྱི་འདུག་ལ། ད་ག་རང་མུ་མཐུད་གནས་དགོས་ཀྱི་འདུག་གནས་ཚུལ་ཆུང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 ་ཅིག་ལ་དངངས་འཚབ་ཆེན་པོ་བྱེད་དགོས་ཡ་དེ་འདྲས་གང་ཡང་མི་འདུག་ཕྱོགས་གཅིག་ནས་ད་2011་ནས་གོང་ས་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་ང་ཚོ་གི་མང་གཙོ་གི་འགྲོ་སྟངས་དང་འགྲོ་ལུགས་དེ་ཏོག་ཙམ་གསར་པ་བཟོ་འདྲ་ཆགས་ཡོད་རེད། འདི་ན་ཆ་ཤས་ལེན་མཁན་མང་པོ་ཅིག་ཡིན་ཙང་ཨ་ནི་ང་ཚོའི་ནང་ཁུལ་ཏོག་ཙམ་ད་ལྟ་ཏོག་ཙམ་ཏོག་ཙམ་གནས་ཚུལ་ཆགས་ཀྱི་ཡོད་རེད་དེ། རྒྱ་ཆེ་ས་ནས་གཟིགས་པ་ཡིན་པ་ཡིན་ན་ཚང་མ་མཉམ་དུ་ཕྱིན་བཞག་པ་ཡིན་པ་ཡིན་ན། ངེད་ཀྱི་མཐའ་མའི་གི་ལམ་འདི་ཡག་པོ་ཞེ་དྲག་ཅིག་མཐོང་གི་འདུག་འདི་སོང་ཙང་ཨ་ནི་མཐའ་མ་འདི་ལ་ད་ང་ཚོ་ད་ལའི་གྲོས་ཚོགས་འདི་ནང་ལ་རྣམ་པ་ཚང་མ་ཆ་ཤས་ལེན་པ། དགོངས་ཚུལ་སྦས་གསང་མེད་པའི་ཐོག་ནས་གསུང་བ། དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། ཐུགས་རྗེ་ཆེ་གནང་། དེ་གིས་ང་ཚོ་བཀའ་ཤག་ལ་ཕན་ཐོགས་ཡ་ཅིག་མ་གཏོགས་གནོད་སྐྱེལ་བ་ཡོང་གི་མི་འདུག་ད་མཚམས་མཚམས་ཚོར་བ་ཐོག་ནས་དེ་འདྲའི་གསུང་ཡོང་དུས་སྐབས་ལ་ང་ཚོའི་ད་མི་ཡིན་པའི་ཆ་ནས་ཚོར་བ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། དེ་འདྲའི་ཡོང་བའི་སྐབས་ད་དེ་ཀོ་དགོངས་སེལ་རང་ཞུ་ཡ་རེད། ང་ཚོ་བོད་རིགས་སྤུན་ཟླ་བྱས་བྱས་དུས་རྟག་ཏུ་ང་ཚོ་ཚིག་དེ་བཤད་བསྡད་ཡོང་དུས་སྒང་ལ་གྲོས་ཚོགས་ར་བ་ནང་ལ་ང་ཚོ་བོད་རིགས་སྤུན་ཟླ་མ་རེད་བྱས་བྱས་ཨ་ནི་ཡང་འཁོན་འཛིན་བྱས་བསྡད་པ་འགྲིག་གི་ཡོད་མ་རེད། ཡིན་ན་ཡང་ཁོ་ཆབ་སྲིད་ཀྱི་ལངས་ཕྱོགས་དང་དེ་གའི་སོ་སོ་སོ་ཟིན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ད་ལས་ད་ཟླ་བ་6་སྔོན་ལ་བྱས་པ་རེད། ཨ་ནི་ད་ལའི་གྲོས་ཚོགས་ནང་ལ་ནི་བཀུར་འོས་སྤྱི་འཐུས་ཕལ་ཆེར་ཆ་ཚང་ཕེབས་ཤག་འདུག་ཞལ་མཇལ་ཡོང་དུས་སྒང་ལ་རྣམ་པ་ཚང་མ་སྐུ་གཟུགས་ཐང་པོ་རེད་ཤག་ཨ་ནི་ཞལ་དེ་ཕལ་ཆེར་བདེ་རུ་འགྲོ་མེད་ན་ཡང་ཞུམ་རུ་རྩ་ནས་འགྲོ་མི་འདུག་འདི་སོང་ཙང་ང་ཚོ་བཀའ་ཤག་གིས་ད་ཟླ་བ་6་ཅིག་ལས་བསྡོམས་དེ་ཕུལ་ཡ་ཡིན་དུས་སྐབས་ལ་ཡང་ལས་བསྡོམས་དེ་རང་སྐྱོང་ཡག་ཙམ་བྱེད་དགོས་ན་འགན་ཁུར་དེ་ཆེ་ཙམ་བྱེད་དགོས་ན་བསམ་བསམ་ཡོང་གི་འདུག་དེ་ཡོང་དུས་དགོངས་ཚུལ་གནང་ཡ་འདི་གའི་ཚང་མ་དངོས་གནས་རང་ཞིབ་འཇུག་གནང་བྱས། ཡིག་ཆ་འདི་གའི་དངོས་དང་ཐོག་ནས་ཡིན་པ་ཡིན་ནའི་གསལ་པོ་ཞེ་དྲག་རེད་ཤག་ད་གོ་རྩིས་འགོ་རེ་རེ་བྱས་ནས་མར་དེད་ཡོང་དུས་སྒང་ལ་ཨོ་ད་དངོས་གནས་ཞིབ་འཇུག་ཞིབ་པོ་ཧ་ལས་པ་ཡག་པོ་གནང་གི་འདུག་གནང་བ་འདི་གའི་ལ་ནི་དགོངས་ཚུལ་གསུངས་པ་དེ་ལ་བསྔགས་བརྗོད་རང་རྗེས་སུ་ཡི་རང་ཞུ་ཡ་རང་རེད། རྣམ་པ་ཚོ་ག་ཚོད་ཡར་རྒྱས་ཕྱིན་པ་ཡིན་ནའི་འདི་ལ་དཔག་པའི་ང་ཚོ་ཡར་རྒྱས་འགྲོ་དགོས་ཀྱི་རེད། གཉིས་མེད་རང་རེད་དེ་ཤག་འདི་ཡོང་དུས་སྒང་ལ་ནི་ཡང་ཟླ་བ་6་རྗེས་ལ་བསྐྱར་དུ་མཇལ་ཡོང་། ཨ་ནི་མ་མཇལ་བར་དུ་རྣམ་པ་ཚང་མ་སྐུ་གཟུགས་ཐང་པོ་ཡོད་པ་དང་། ཨ་ནི་ནང་མི་ཚང་མ་ལ་འཚམས་འདྲི་ཞུ་རོགས་གནང་། ད་ག་ནང་བཞིན་ཕྱག་ལས་ག་རེ་གནང་བ་ཡིན་ན་ཡིན་ན་ཡང་ལམ་ལྷོང་ཡོང་བ་ཤོག་ཅེས་ཞུ་ཡ་དང་སྦྲགས། ཨ་ནི་ང་ཚོའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་གནས་པ་ཤོག་ད་ག་ནང་བཞིན་ང་ཚོ་ཚང་མས་སྐུ་ལས་བསྐྱོན་བྱས། བོད་ནང་གི་བོད་མི་གི་མངོན་འདོད་དེ་ང་ཚོའི་ལས་ཡུན་སྒང་ལ་འགྲུབ་པ་ཤོག་ཞེས་སྨོན་འདུན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ་གནང་།